ཆུང་ཆུང་ཅིག་ཕུལ་ཡོད། སྙན་ངག་ཨེ། ང་རང་ངོས་ནས་སྙན་ངག་ཆུང་ཆུང་ཅིག་ཕུལ་ཡོད། ཨོ་ད་སྙན་ངག་རྒྱུགས་སྤྲད་ཤིག་དེ་མི་དེའི་མདུན་ལ་ཡ། གང་འདི་ཧ་ཏིང་འདི། སེམས་ཀྱི་ཡིད་བཞིན་ནོར་བུ། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། ཁོང་གི་དུས་ཚོད་རྫོགས་དུས་གླིང་བཞིའི་ཞི་བདེ་ཁྱབ་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། ཐུགས་བརྩེའི་འོད་ཟེར་འཕྲོ་དུས་གླིང་བཞིའི་མུན་པ་སེལ་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། འཛམ་གླིང་ཞབས་ཀྱིས་བཅགས་ནས་བདེ་སྐྱིད་རྩ་བ་བཙུགས་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། སྙན་གྲགས་ཅན་གྱི་མི་ཞེས་འཛམ་གླིང་ཡོངས་ལ་གྲགས་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། ཀུན་ལ་ཕན་བདེ་བསྐྲུན་ནས་ནོར་བུ་ལས་ཀྱང་ལྷག་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། ཁྱེད་ཀྱི་ཞི་བའི་འཛུམ་མདངས་ང་ཡི་སེམས་ནང་བཞད་ཡོད། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། བོད་མི་སྤྱི་ཡི་བླ་ཆེན་ང་ཡི་སྤོབས་པ་ཡིན་ནོ། ཐུགས་རྗེ་གནང་། ཨོ་ཡ། སྙན་ངག་ཡག་པོ་འདུག་སྙན་ངག་རབ་བཏགས་ཟེར་དེ་གཡར་བ་ཧེབ་ཙམ་འདུག་ཐུགས་རྗེ་གནང་། རང་ག་ནས་རེད། ག་ནས་རེད། སྦེལ་ཀོབ་གཞིས་ཆགས། ཨོ་འགྲིག་ཤག་སྦེལ་ཀོབ་གཞིས་ཆགས་ད་ང་ཐོག་མཐའ་བར་གསུམ་རྒྱུས་ཡོད་རེད། ཐོག་མར་ཤིང་གཅོད་བྱས་པའི་ཁ་ཐུག་ནས་བྱས་ང་མི་གི་རྒྱུས་ཡོད་རེད། ད་མི་རབས་གསར་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཡོད། ཨ་ཡ།